ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ། སོ་སོའི་དུས་སྐབས་དང་འཚམས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། དེ་ནས་སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ད་ལྟ་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་། ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། དེ་ནས་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡག་གི་བརྙན་ཁང་ཅིག་ཆགས་བསྡད་ཡོད་རེད། དེ་ནས་རྣམ་པ་ལྷན་རྒྱས་ཚང་མ་གིས་འདི་ལ་རྒྱབ་སྐྱོར་དང་། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་ཅེས་ནས་འབོད་སྐུལ་ཞུ་གི་ཡིན། དེ་ནས་ད་དེ་རིང་ང་ཚོ་ལོ་ཐོ་ལྟ་སྟངས་ཀྱི་སློབ་ཚན་11་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་སོང་། དེ་ནས་ད་ང་ཚོ་དེ་ནས་མར་དཀར་ཆག་ནང་ལ་ཅིག་གཟིགས་ཡོང་དུས་སྐབས་སུ། ད་དཀར་ཆག་ནང་ལ་ག་རེ་སླེབས་ཀྱི་འདུག་ཞུས་པ་ཡིན་ན། དེ་ནས་ད་འདི་ནང་ལ་དེ་རིང་གི་སློབ་ཚན་དེ་ང་ཚོ་རྒྱུ་སྐར་གྱི་འབྲས་བུ་ཕྱོགས་བསྡེབས་ཟེར། དེ་ནས་ད་ང་ཚོ་ཡོངས་གྲགས་སུ་ང་ཚོ་སྐར་མ་དེ་རིང་སྐར་མ་ག་རེ་འདུག་དེ་ནས་དེ་རིང་གཟའ་ག་རེ་རེད། དེ་རིང་སྐར་མ་ག་རེ་རེད། ང་ཚོ་སྐར་མ་གི་ད་འབྲས་བུ་ཐོག་ལ་ཧ་ཅང་གི་ད་བརྩི་ཚུལ་ཤུགས་ཆེན་པོ་ཅིག་ཡོད་པ་རེད། སྐར་མ་ལ་ལྟ་ནས་ང་ཚོ་བྱ་བ་ཆེ་ཆུང་མང་པོ་ཅིག་བརྩམས་དང་བརྩམ་བཞིན་པ་དང་། དེ་ནས་ད་སྐར་མ་ནང་དེ་གོང་དུ་སློབ་ཚན་འགྲོ་བ་ནང་བཞིན་སྐར་མ་ལ་ཡང་ད་སྐར་མ་27ལབ་ན་འདྲ། རྒྱུ་སྐར་27དེ། དེ་ནས་སོ་སོ་གི་ད་བླ་སྐར། དབང་སྐར། སྲོག་སྐར། སྐྱེས་སྐར། གཤེད་སྐར་ཟེར་ནས་ད་སྐར་མ་ལ་ཡང་རྣམ་གྲངས་སོ་སོ་གི་ད་བླ་གི་སྐར་མ་ག་རེ་ཡིན་པ། སྲོག་གི་སྐར་མ་ག་རེ་ཡིན་པ། གཤེད་ཀྱི་སྐར་མ་ག་རེ་ཡིན་པ། འདི་ཚོ་ཡང་ཚང་མ་ད་ལྟ་ཚུལ་དང་འདི་ཚོ་དེ་ཁ་སང་ང་ཚོ་བླ་གཟའ་བླ་སྐར་བརྩི་ཚུལ་གྱི་སྐབས་སུ་མར་ཞུས་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་རྒྱུ་སྐར་གྱི་འདི་འབྲས་བུ་ཕྱོགས་བསྡེབས་ལྟ་སྟངས་ཀྱི་སྐོར་ལ་དེ་ནས་མར་ཞུ་ཡ་ཡིན། དེ་ནས་ད་དེ་2019གི་ལོ་ཐོ་རེད་བ། དེ་ནས་སྤྱིར་བཏང་2020གི་ལོ་ཐོ་རེད། 21ལོ་ཐོ་རེད། ག་བ་ནང་ལ་ལྟ་བ་ཡིན་པ་ན་ཡང་དཀར་ཆག་གི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། འདི་ཡིན་དུས་ད་འདི་ནང་ལ་ཡང་ད་རྒྱུ་སྐར་འབྲས་བུ་ཕྱོགས་བསྡེབས་ལབ་ནས་བྲིས་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་ཤོག་གྲངས་59ལ་རེད་དོ། འོ་དེ་འདྲ་བྱེད་དུས་ད་ང་ཚོ་དེ་ནས་མར་59ཤོག་གྲངས་59ལ་ལྟ་ཡ་རེད་ད། འོ་དེ་རེད་དོ། ད་དེ་རིང་ང་ཚོ་ངོ་སྤྲོད་བྱེད་ཡ་དེ། རི་མོ་འདི་ཡི་ནང་ལོགས་དེ། དེ་ནི་ངོ་སྤྲོད་ཞུ་ཡ་ཡིན་པ་རེད། དེ་ནི་ད་དེ་ལ་ང་ཚོ་འདི་ནང་ལ་ང་ཚོ་ཧོ་སི་ལྟ་ཡོང་དུས་སྐབས་སུ་ག་རེ་ག་རེ་མཐོང་གི་རེད་ལབ་ན། དེ་ནི་རེའུ་མིག་ད་རེའུ་མིག་གམ་རེའུ་མིག་གི་ཁོངས་མ་འདྲ་བ་མ་འདྲ་བ་མང་པོ་ཞིག་མཐོང་གི་འདུག་ཨ། དེ་འདྲ་ཡིན་དུས་ད་དེ་ནི་མར་ཨང་གྲངས་དེ་འདི་ཅིག་བཀོད་ཡོད་རེད་བ། དེ་ནས་ད་ལྟ་ཨང་གྲངས་ད་7 12 26 ཐིག 3 11 20ལ་ཨང་གྲངས་མང་པོ་ཞིག་འདུག་བ། ད་དེ་ག་རེ་རེད། ད་ང་ཚོ་ཅིག་དང་པོ་དེ་ངོ་སྤྲོད་ཞུ་དགོས་རེད་བ། དེ་ནས་ད་དེ་ཚང་མ་དེ་སྐར་མ་གི་ད་ལྟ་མཚོན་བྱེད་ཨང་གྲངས་ཡིན་པ་ངོས་ཟིན་དགོས་རེད། དེ་ནས་ཁ་སང་ང་ཚོ་བླ་གཟའ་བླ་སྐར་ལྟ་ཡོང་དུས་སྐབས་སུ་ཡང་ཚང་མ་ལ་ཨང་གྲངས་ཀྱི་ད་ལྟ་རྒྱུ་སྐར་མཚོན་བྱེད་བཞག་འདུག་བ། དེ་འདི་ག་ནང་བཞིན་ད་སྐར་རྩིས་ཀྱི་གཞུང་ནང་ལོགས་ལ་ལྟ་ཡོང་དུས་སྐབས་སུ་ད་སྐར་མ་ངོས་འཛིན་དེ་མང་ཆེ་བ་ད་ཨང་ཀི་གི་ལམ་ནས་བཞག་བཞག་ཡོད་རེད་བ། འོ་དེ་ནས་ད་སྐར་མ་གི་ཨང་གྲངས་མཚོན་བྱེད་དེ་ངས་འདི་ནས་མར་ཞུས་རེད་བ། དེ་འདྲ་ཡིན་དུས་ད་དེ་ཡག་པོ་བྱས་ནས་ངོས་ཟིན་ར། དེ་ནས་ད་འདི་ནང་ལ་རེའུ་མིག་ག་ཚོད་འདུག་ལབ་ན། རེའུ་མིག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་བ། འདི་འདྲ་ཡིན་དུས་ད་དེ་རེའུ་མིག་བདུན་གྱི་བདུན་འདི་ལ། ད་ཁོ་རང་སྐར་མ་ད་ལྟ་རྒྱུ་སྐར་27དེ་དེ་ནས་རེའུ་མིག་བདུན་གྱི་ནང་ལོགས་ལ་བགོ་བཤའ་བརྒྱབ་བཞག་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་འདི་ལ་ལྟ་ཡོང་དུས་ང་ཚོ་སྐར་མ་བདུན་པ་དང་སྐར་མ་12དང་སྐར་མ་26དང་སྐར་མ་ཐིག་དེ། དེ་ནས་ད་འདི་བཞི་ལ་ག་རེ་ལབ་ཀྱི་རེད་ཟེར་ནས་ཞུ་ཡོང་དུས། དེ་ནས་མི་བརྟན་འགྱུར་བའི་སྐར་མ་བཞི་ཟེར་བ། དེ་ནས་ལུས་དང་བརྟན་པོ་མེད་པའི་སྐར་མ་བཞི་ཟེར་ན་ད་འདི་གི་མིང་ལ་དེ་འདྲ་ད་ཞུ་གི་ཡོད་རེད། དེ་ནས་དེ་ག་ནང་བཞིན་སྐར་མ་གསུམ་པ་དང་11དང་20དང་23དེ་རབ་ཏུ་བརྟན་པའི་སྐར་མ་བཞི་ཟེར་བ། དེ་ནི་ཁོ་རང་ཚོ་གི་ད་མིང་འདྲ་བོ་རེད་བ། མིང་ལབ་ན་རེད། སྐར་མ་འདི་གི་ད་འབྲས་བུ། འབྲས་བུ་ལ་བརྟེན་ནས་མིང་བཏགས་བཞག་རྒྱུ་རེད་བ། ད་སྐར་མ་འདི་གི་སྐབས་སུ་བྱ་བ་ཅིག་བརྩམས་པ་ཡིན་ན། དེ་ནི་བརྟན་པོ་བྱུང་ཡ་དང་། དེ་ནི་ད་སྐར་མ་དཔེར་ན་སོ་སོ་གི་སྐར་མ། ད་སྐར་མ་20གི་སྐབས་སུ། རྒྱུ་སྐར་20གི་ད་ཉི་མ་འདི་ལ་ཁྱེད་རང་གི་ལས་ཀ་འདྲ་བོ་ཅིག་བྱུང་བ་ཡིན་ན་དེ་ནི་བརྟན་པོ་བྱུང་ཡ་དང་། དེ་ནི་ད་ད་ལྟ་ ད་སྐར་མ་ཐ་སྐར་གྱི་སྐབས་སུ་དེ་ནས་ཁྱེད་རང་བྱ་བ་བརྩམས་ཡོང་དུས་བརྟན་པོ་མེད་པའི་གི་ད་བྱ་བ་ཞིག་རེད་བ། འོ་དེ་འདྲའི་འབྲས་བུ་ལ་བལྟས་ནས་མིང་བཏགས་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་རྒྱུ་སྐར་ཞི་བ་དང་13་དང་16་25་ལ་ག་རེ་ཞུ་དགོས་རེད་ཟེར་ན། མྱུར་ལ་བཟང་བའི་སྐར་མ་བཞི་བྱས་ནས་ཞུ་དགོས་རེད། ད་འདི་སྐར་མ་བཞི་ལ་རེད་བ། དེ་ནས་ད་ད་ལྟ་དེ་ནང་ལ་ད་འགྲོ་བཞིན་དང་བྱེད་བཞིན་དེ་མཉམ་དུ་རེད་བ། དེ་འདྲ་ཡིན་དུས་ད་རྒྱུ་སྐར་དྲུག་པ་དང་14་དང་21་22་འདི་ལ་ག་རེ། མྱུར་ལ་འགྱུར་བའི་སྐར་མ་ལྔ་བྱས་ནས་ཞུ་དགོས་རེད། དེ་ནས་ད་ཡང་རྒྱུ་སྐར་ད་ལྟ་དང་པོ་དང་དགུ་པ་དང་10་པ་དང་19་དང་ད་24་དེ་ག་རེ་ཆགས་ཀྱི་རེད། བརྟན་པའི་དོན་གྲུབ་སྐར་མ་ལྔ་ལབ་ནས་ཞུ་དགོས་རེད། དེ་ག་ནང་བཞིན་ད་རྒྱུ་སྐར་ད་ལྟ་གཉིས་པ་དང་15་འདི་ལ་བཏང་སྙོམས་བྱེད་པའི་སྐར་མ་གཉིས་ཟེར། ད་སོ་སོ་བཏང་སྙོམས་བྱེད་པའི་སྐར་མ་གཉིས་བྱས། དེ་ནས་བརྟན་པའི་དོན་ཀུན་འགྲུབ་པའི་སྐར་མ་ལྔ། མྱུར་ལ་འགྱུར་བའི་སྐར་མ་ལྔ། འབྲས་བུ་ངན་པའི་སྐར་མ་བཞི། དེ་ནས་མྱུར་ལ་བཟང་བའི་སྐར་མ་བཞི། རབ་ཏུ་བརྟན་པའི་སྐར་མ་བཞི། མི་བརྟན་འགྱུར་བའི་སྐར་མ་བཞི་ལབ་ནས་འདི་ནང་ལ་ཚང་མ་ཅིག་ད་བགོ་བཤའ་བརྒྱབ་ཡོང་དུས། དེ་ནས་27་འདི་ཏག་ཏག་དེ་ནང་ལ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་དཔེར་ན་ང་ཚོ་བཏང་སྙོམས་བྱེད་པའི་སྐར་མ་གཉིས་ལ་ཟེར་ན། ད་འདི་གི་སྐབས་སུ་བཏང་སྙོམས་བྱེད་པའི་སྐར་མ་གཉིས་ཀྱི་ལ། དེ་ནས་འབྲས་བུ་ག་རེ་ག་རེ་སོ་སོ་གི་ལས་ཀ་ག་རེ་ག་རེ་བརྩམས་ན་ཡག་པོ་ཡོད་རེད་ཟེར་ན། ད་དོན་གཉེར་བཏང་སྙོམས་རིན་ཆེན་ལྔ། ས་སོ་ལ་སོགས་བཟོ་རྣམས་དང་། སྦྱིན་སྲེག་ཆོ་ག་བྱ་བར་བཟང་ཟེར། འོ་དེ་འདྲ་ཡིན་དུས་ད་སོ་སོ་བྱ་བ་ག་རེ་ག་རེ་བྱེད་དགོས་མེད་དང་། དེ་ནས་ད་འདི་གི་འབྲས་བུ་ག་རེ་ག་རེ་བྱེད་དགོས་མེད་དེ་འདི་ནང་ལ་ཞུ་འདུག་ད་འདི་འགྲེལ་བཤད་ཞུ་མ་དགོས་པ་བྱེད་ར། དེ་ནས་དེ་ག་ནང་བཞིན་ད་འདི་རྒྱུ་སྐར་གཉིས་པ་དང་15་དེ་ག་རེ་རེད་ལབ་ནས་ད་སོ་སོ་ཡང་མཁྱེན་མ་མཁྱེན་པ་དེ་འདྲ་ཆགས་བསྡད་དགོས་ར། དེ་ནས་ད་རྒྱུ་སྐར་གཉིས་པ་འདྲ་བོ་ཡིན་ན་སྨིན་དྲུག་སྐར་མ་སྨིན་དྲུག་ལ་ངོས་ཟིན་དགོས་ར་བ། དེ་ནས་དེ་ག་ནང་བཞིན་ད་རྒྱུ་སྐར་15་ལབ་ན་སྐར་མ་ས་ག་ལ་ངོས་ཟིན་དགོས་ར་བ། དེ་ནས་འདི་གི་ཉིན་མོ་འདི་ལ་དེ་ནས་བཏང་སྙོམས་བྱེད་པའི་སྐར་མ་གཉིས་ལ་ནི་ངོས་ཟིན་དགོས་རེད། ད་འདི་གི་སྐབས་སུ་ག་རེ་ས་ཡི་བཟོ་ཡ། ད་གང་ཅི་བཟོ་རིག་པ་གི་ལས་ཀ་ལ་སོགས་པ་བརྩམ་དགོས་ཀྱི་ཡོད་ན་འདི་དང་། དེ་ནས་ད་སྦྱིན་སྲེག་གི་ཆོ་ག་ད་ང་ཚོའི་ཆོས་ཕྱོགས་ཀྱི་བྱ་བ་ལབ་ན་རེད། ད་དྲག་པོ་གི་ཆོ་ག་ལ་སོགས་པ་བྱེད་པའི་སྐབས་སུ་འདི་ལ་བཟང་པོ་ཡོད་རེད་ཟེར་ནས་འདི་འདྲ་ཞུ་དགོས་རེད། འོ་དེ་འདྲ་ཡིན་དུས་ད་དེ་སྤྱིར་བཏང་ངོ་སྤྲོད་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཀྱི་རེད། ད་དཔེར་ན་མི་བརྟན་འགྱུར་བའི་སྐར་མ་བཞི་འདྲ་བོ་ཅིག་ཡིན་ན་ད་བརྟན་པོ་མེད་པའི་སྐར་མ་བཞི་ལབ་ནས་ད་འབྲས་བུ་ཕྱོགས་བསྡེབས་རེད་བ། སྤྱིར་བཏང་སྐར་མ་རེ་རེ་གི་འབྲས་བུ་ག་རེ་ག་རེ་འགྱུར་གྱི་ཡོད་མེད། དེ་ནས་ད་མི་བརྟན་འགྱུར་ཚུལ་འདི་ནང་གི་ལབ་ན་ད་སྐར་མ་སོ་སོ་མི་བརྟན་འགྱུར་བའི་སྐར་མ། རབ་ཏུ་བརྟན་པའི་སྐར་མ། མྱུར་ལ་བཟང་བའི་སྐར་མ་ལ་སོགས་པ་འདི་ནང་ལ་ཡོད་རེད་ཟེར་ནས་འདི་གི་མཚོན་བྱ་དེ། མིང་དེ་ད་མཚན་བྱང་དེ་དེ་འདྲ་ཞུ་དགོས། འདི་འདྲ་ཡིན་དུས་ད་མི་བརྟན་འགྱུར་བའི་སྐར་མ་བཞི་གི་སྐབས་སུ། དེ་ནས་ད་ཨང་གྲངས་བདུན་པ་དེ་ང་ཚོ་ད་སྐར་མ་རྒྱལ་ཆགས་བསྡད་ཡོད་རེད་བ། དེ་ནས་ད་དེ་ནས་ཨང་གྲངས་12་ཀྱི་སྐར་མ་དེ་ག་རེ་ཆགས་ཡོད་རེད། ད་སྐར་མ་མེ་བཞི་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་26་དེ་ག་རེ་ཆགས་བསྡད་ཡོད་རེད། དེ་ནས་གནམ་གྲུ་ཆགས་བསྡད་ཡོད་རེད། དེ་ནས་ཐིག་དེ་ག་རེ་ཆགས་ཡོད་རེད། ཐ་སྐར་ཆགས་བསྡད་ཡོད་རེད། དེ་ནས་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད། སྣར་མ་ཆགས་བསྡད་ཡོད། ད་ལྟ་ཐིག་དེ་ཐ་སྐར་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་འདི་བཞི་གི་སྐབས་སུ། དེ་ནས་ད་དེ་འབྲས་བུ་དེ་ཆོས་ད་དཀོན་མཆོག་ལ་མཆོད་པ་འབུལ་ཡ་དང་། དེ་ནས་ཆོ་ག་ལ་སོགས་པ་འདོན་ཡ་དང་། མ་ཆོས་བྱེད་ཡ་དང་། གང་ཅི་ཆོས་ཕྱོགས་ཀྱི་བྱ་བ་ལ་སོགས་པ་དང་། ད་སོ་སོ་གི་གོང་མ་རྣམ་པ་ལ་ད་སོ་སོ་གི་དགེ་རྒན་རེད། ཕ་མ་རེད། གྲོགས་པོ་རེད། ག་རེ་ཡིན་པ་ཚང་མ་ལ་ད་སོ་སོ་གི་ཡར་འབུལ་ཡ་གི་ལས་རིགས་ལ་སོགས་པ་ཡིན་ན། དེ་ནས་འདི་གི་བྱ་བ་དེ་དཔེ་མ་སྲིད། སྐར་མ་འདི་གི་སྐབས་སུ་བྱས་པ་ཡིན་ན་དཔེ་མ་སྲིད་ཡག་པོ་རེད། དེ་ག་ནས་རང་དོན་མྱུར་བར་འགྲུབ་པར་བསམ་ཟེར་ན། འདི་གི་སྐབས་སུ་བྱ་བ་ལ་སོགས་པ་བརྩམ་དགོས་དགོས་ན་དཔེ་ཡག་པོ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་སྐར་མ་འདི་ལ་ཡང་སོ་སོ་ད་གཟའ་གི་སྐབས་སུ་ཡང་ང་ཚོ་གཟའ་ལ་ད་ལྟ་ཟླ་བ་རེ་རེའི་ནང་ནས་དར་མ་དར་ལྟ་ཡ་ཡོད་པ་ནང་བཞིན་སྐར་མ་ཡང་ད་ལྟ་དར་མ་དར་ལྟ་ཡ་ཡོད་པ་རེད། འདི་འདྲ་ཡིན་དུས་ད་ད་ལྟ་དཔེར་ན་འདི་བཤད་ན། ད་ལྟ་ཁྱེད་རང་གིས་ད་འདི་ནང་ལོགས་ལ། སོ་སོ་བླ་གཟའ་ཡོད་སྲིད་ཀྱི་རེད། བླ་སྐར་ཡོད་ཆོག་གི་རེད། ཨ་ནི་དབང་སྐར་ཡོད་ཆོག་གི་རེད། སྐྱེས་སྐར་ཡོད་ཆོག་གི་རེད། གཤེད་སྐར་ལ་སོགས་པ་ག་རེ་འདྲ་བོ་ཡིན་ན་ཡོད་ཆོག་གི་རེད་བ། ད་ལྟ་སོ་སོ་གི་དེ་ནང་ལ་ད་དཔེར་ན་ཆ་བཞག་ན་ང་རང་ང་གི་ད་ད་ལྟ་མྱུར་ལ་བཟང་བའི་སྐར་མ་བཞི་ལབ་དུས་ད་ལྟ་ཨང་གྲངས་བཞི་པ་གི་སྐར་མ་དེ་ག་རེ་ཆགས་ཀྱི་རེད། མགོ་ཆགས་བསྡད་པ་རེད། གལ་སྲིད་ང་གི་ད་བླ་གི་སྐར་མ་དེ་ད་མགོ་འདྲ་བོ་ཅིག་ཡིན་པ་ཡིན་ན་ད། འདི་ད་སྐར་མ་མགོ་འཁེལ་བའི་ཉི་མ་ཅིག་ཡོད་རེད་བ། ད་དེ་རིང་གི་ཉི་མ་འདི་ལ་སོ་སོ་ལས་ཀ་ལ་སོགས་པ་བརྩམ་དགོས་ཀྱི་ཡོད་པ་ཡིན་ན། དེ་ནི་དང་པོ་དེ་དར་མ་དར་ལྟ་དགོས་ཀྱི་རེད་བ། ད་ལྟ་ལོ་ཐོ་གི་ནང་ལོགས་ལ་ཕ་གི་ལ་སྐར་མ་དར་མ་དར་བྱས་ནས་ལྟ། དེ་ནི་འདི་ལྟ་ཚར་བའི་རྗེས་ལ་དེ་ནི་གལ་སྲིད་དར་ཡོད་པ་ཡིན་པ་ཡིན་ན། དེ་ནས་གཞི་ནས་བྱས་ནས་ལས་ཀ་བརྩམ་དགོས། ཡང་གལ་སྲིད་ཡང་སོ་སོ་ཀརྨ་མ་དར་བའི་དབང་དུ་བཞག་བཞག་ཡོད་པ་ཡིན་ན། དེ་ནས་ཡང་དེ་ཅིག་ཡང་དེ་ལ་སོ་སོ་ཆོ་ག་དང་བཅོས་རིམ་དང་དེ་ནས་ཡང་ཞབས་བརྟན་འདོན་དགོས་ཡ་གི་རིགས་དེ་འདྲ་ཆགས་བསྡད་ཀྱི་རེད། འོ་དེ་འདྲ་ཡིན་དུས་ད་དེ་ད་ལྟ་རྒྱུ་སྐར་གྱི་འབྲས་བུ་ཕྱོགས་བསྡེབས་དང་དེ་ཚོ་ལྟ་སྟངས་ཀྱི་རིམ་པ་ཅིག་ཆགས་བསྡད་ཀྱི་རེད། ད་གཙོ་བོ་སོ་སོ་ད་གཟའ་ལ་ལྟ་རེད་བ། གལ་སྲིད་གཟའ་དེ་ད་ཡིན་གཅིག་མིན་གཅིག་གཟའ་དེ་ལ་ད་འབྲས་བུ་ངན་པ་འདྲ་བོ་ཅིག་འཁེལ་གྱི་ཡོད་པ་ཡིན་ན་སྐར་མ་དེ་ལ་གཞི་བཞག་དགོས་ར། སྐར་མ་དེ་ལྟ་ཡོང་དུས་དེ་ནས་དར་དང་དར་དུ་རྒུད་དུ་དེ་ལྟ་ཚར་བའི་རྗེས་ལ་དེ་ནས་འབྲས་བུ་དེ་ག་རེ་ཡིན་པ་ཨ་ནི་དེ་ལ་ཡང་སོ་སོ་སྤང་བླང་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ནས་མར་ལ་ད་ལྟ་སྐར་ཆུང་ལས་སྣ་གྲོལ་ལོ་བྱེད། ནམ་ཕྱེད་ཉིན་ཕྱེད་ལས་མི་བྱ། ནད་དང་བུད་མེད་ཤི་བས་ངན། མི་ཤིས་རྩིས་མཁན་དག་ལ་ངན། སོ་སོར་སྒྲིབ་ཏུ་གཞུང་ལས་སློང་། ད་སྐར་ཆུང་རྣམས་ཀྱི་མིང་དང་ནི། སྤང་བྱ་མི་མཐུན་མང་ན་ཡང་། སྔོན་མའི་ཆུ་སྲང་30་དང་། རྗེས་མའི་30་ཆུ་ཚོད་གཅིག། ངན་ལ་གསོལ་བ་མ་ཐོབ་ན། ཤེར་གཉེན་དོན་རྐྱེན་གཙུག་ཏོར་དང་། རྣམ་ཅོ་རྣམས་ཀྱི་ལ་སོགས་འགྲོ། ཅེས་ནས་ཞུ་ཡོང་དུས། ད་དེ་ང་ཚོ་གཞུང་གི་ནང་ལོགས་ད་ལྟ་རྒྱུ་སྐར་ཆེ་བ་དང་ཆུང་བ་ཟེར་ན་རྣམ་པ་གཉིས་བརྩི་སྲོལ་འདྲ་བོ་ཅིག་ཡོད་རེད། ད་རྒྱུ་སྐར་ཆེ་བའི་ཆེ་བ་ད་མགོ་དང་ལག་མ་གཏོགས་པའི་གཞན་པ་གི་མཚམས་སུ་ད་རྒྱུ་སྐར་ཆུང་བ་རེ་རེ་ཡོད་རེད། དེ་འདྲ་ཡིན་དུས་ད་དཔེར་ན་ང་ཚོ་ད་ལྟ་རྒྱུ་སྐར་གྱི་མིང་ལ་ད་ལྟ་འདབ་སྐར་ལབ་ཡ་དང་ཤེ་མོང་ལབ་ཡ་དང་སི་ཏ་རྐང་གཉིས་ལབ་ཡ་དང་ཚོ། ད་ང་ཚོ་ནམ་རྒྱུན་ད་སྤྱིར་བཏང་རྩིས་ནང་ལ་ཁོ་རང་ཆུ་ཚོད་ཀྱི་སྒང་ལ་ཕབ་ཡོང་དུས་སྐབས་སུ། འོ་དེ་ནས་མ་ཐོན་པ་ཡིན་པ་ཡིན་ན་ཡང་དེ་ལས་རགས་པ་ད་རྒྱུ་སྐར་བསམ་གྱིས་མི་ཁྱབ་པ་བགྲང་གིས་མི་ལང་བ་ཡོད་རེད་བ། ཡིན་པ་ཡིན་ན་ཡང་སྐར་ཆུང་27་ཡང་ཡོད་རེད་ཅེས་ནས་ཞུ་དགོས་རེད། དེ་ནང་ལོགས་ནས་ད་ད་ལྟ་རྒྱུ་སྐར་མགོ་དང་ལག་མ་གཏོགས་པའི་ད་རྒྱུ་སྐར་རེ་རེ་ལ་ད་ཡུལ་གྱི་ཆུ་ཚོད་60་60་ཡོད་རེད་བ། ཡུལ་གྱི་ཆུ་ཚོད་60་ཡོད་དུས་སྐབས་སུ་ད་ཡུལ་གྱི་ཆུ་ཚོད་ནང་ལོགས་ལ་ད་ནི་རྐང་པ་བཞི་ཡོད་རེད་བ། རྐང་པ་བཞི་ལབ་ན་སྐར་མ་15་15་དེ་འདྲ་ཡིན་དུས་ད་སྐར་ཆུང་འདི་ཚོ་གི་ནང་ལོགས་ལ་ད་སྐར་མ་གཉིས་ཀྱི་བར་ལ་སྐར་ཆུང་གཅིག་ཡོད་པ་ཡིན་དུས། དེ་ནི་ད་ཆུ་ཚོད་ཆུ་སྲང་30་དང་རྗེས་མའི་30། རྗེས་མའི་30་ཆུ་ཚོད་གཅིག་ལབ་དུས་སྐབས་སུ་ད་སྐར་མ་རེ་རེ་ལ་ཆུ་ཚོད་60་60་ཡོད་པ་ཡིན་དུས་ད་ཐ་མ་གི་ཡོད་རེད་བ། བར་མཚམས་ཀྱི་ཐ་མ། ད་དཔེར་ན་སྐར་མ་ཐ་སྐར་དང་སྒྲ་སྙན་འདྲ་བོ་ཅིག་ཡིན་པ་ཡིན་དུས་ཐ་སྐར་ལ་ཡང་ད་ཡུལ་གྱི་ཆུ་ཚོད་60་ཡོད་རེད། སྒྲ་སྙན་ལ་ཡང་ཡུལ་གྱི་ཆུ་ཚོད་60་ཡོད་རེད། ད་དེ་ཁོ་རང་གི་ཐ་མ་ཐ་མ་གི་དེ་ནི་ད་ཐ་སྐར་གྱི་མཚམས་ཀྱི་ད་ལྟ་ད་ཡུལ་གྱི་ཆུ་ཚོད་60་གི་མཚམས་ནས་ཆུ་སྲང་30་དང་། དེ་ནས་ད་ཐ་སྐར་སྒྲ་སྙན་གྱི་མགོ་གི་ད་ལྟ་ཆུ་ཚོད་30་ད་དེ་ནས་ཆུ་སྲང་30་ཡོང་དུས་སྐབས་སུ་ཆུ་ཚོད་གཅིག་རེད་འགྲོ་གི་རེད་བ། ད་སྐར་མ་གཉིས་ཀྱི་བར་མཚམས་ལ་ད་དེ་སྐར་མ་ཆུང་བ་གི་ད་དེ་ད་ལྟ་ཆུ་ཚོད་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་སྐར་མ་ལབ་ན་རེད། རྒྱུ་སྐར་ལབ་ན་ག་རེ་ལབ་ན་མ་ལབ་ན་སྤྱིར་བཏང་ཆུ་ཚོད་ཀྱི་སྒང་ལ་ཕབ་འགྲོ་གི་རེད་བ། ཡུལ་གྱི་ཆུ་ཚོད་སྒང་ལ་འགྲོ་གི་ཡོད་པ་ཡིན་དུས། དེ་ནས་འདི་གི་དུས་ཚོད་དེ་ད་སྐར་ཆུང་གི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་དུས་ཚོད་ལ་སོ་སོ་བྱ་བ་ཅིག་ད་བརྩམ་དགོས་ཀྱི་ཡོད་པ་དང་། དེ་དུས་ཚོད་ཁ་ཐུག་ད་ལྟ་ལོ་ཐོ་གི་ཚེས་ཁོངས་ནང་ལོགས་ལ་བལྟས་ནས་ད་དེ་དུས་ཚོད་ཏག་ཏག་ལ་ཡང་སོ་སོ་གི་དུས་ལས་ཀ་བརྩམ་དགོས་པའི་གི་གནས་སྟངས་འདྲ་བོ་ཅིག་འཁེལ་བ་ཡིན་ན། དེ་ནས་ཤེས་རབ་སྙིང་པོ་དང་། དེ་ནས་སྡོང་པོ་བརྒྱད་དང་། དེ་ནས་གཙུག་ཏོར་དང་། དེ་རྣམ་འཇོམས་སྣང་ས་སྣང་བརྒྱད་ལ་སོགས་པ་དེ་ནས་ཞབས་རིམ་བྱེད་དགོས་ཀྱི་ཡོད་རེད་ཅེས་ནས་དེ་ཞུ་དགོས་རེད། དེ་འདྲ་ཡིན་དུས་ད་དེ་ང་ཚོ་སྤྱིར་བཏང་དཔེ་མ་སྲིད་ད་ཞིབ་ཕྲ་ཞིབ་ཕྲ་ནང་ལོགས་ལ་ཞུ་གི་ཡོད་རེད་བ། ཡིན་པ་ཡིན་ན་ད་གཙོ་བོ་དེ་ང་ཚོ་སྐར་མ་རང་གི་རྒྱུ་སྐར་ཆེ་བ་གི་སྐར་མ་རང་ལ་དེ་ལ་ལྟ་ནས་ང་ཚོ་གི་ད་ལྟ་འབྲས་བུ་ཕྱོགས་བསྡེབས་དེ་གནང་གི་ཡོད་རེད་ཅེས་ནས་ཞུ་ཡ་ཡིན། འོ་ལགས་སོ། དེ་ནས་རྣམ་པ་ལྷན་རྒྱས་ཚོ་དྲི་བ་འདྲ་བོ་ཡོད་པ་ཡིན་ན་ཨ་ནི་ངའི་ངོ་དེབ་ནང་ལོགས་ལ་བྲིས་ནས་བཞག་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།